ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། Welcome back to our YouTube channel, Tibetan Sister. ཨ་ནི་ང་ཚོ་ཆེ་ནལ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡོད། ད་རིང་ང་ཚོ་ཁ་སང་ནས་ང་ཚོ་བརྙན་ཐུང་བཟོ་ཡ་རག་མ་སོང་། ཉི་མ་གསུམ་ཙམ་ང་ཚོ་ཡོད། བརྙན་ཐུང་བཟོ་ཡ་རག་མ་སོང་། འདི་ལ་དགོངས་འགལ་མེད་པ་ཞུ། ཁ་ཤས་ཤིག་གིས་བརྙན་ཐུང་སྒུག་སྡོད་ར་ཡ། ཨོ་བྱས་ནས། ཨ་ནི་བཟོས་མ་འོང་བའི་གི་རྒྱུ་མཚན་ག་ལབ་ན། ཁ་སང་ང་ཚོ་ནང་ལ་ཞབས་བརྟན་ལོ་བྱས། ཞབས་བརྟན་ལ་ནི་ཨོ་བྱས་ནས་བཟོ་ཡ་རག་མ་སོང་ར། ཞབས་བརྟན་བྱས་ར། ཉི་མ་དང་པོ་དེ་ཞབས་བརྟན་བྱས། ཉི་མ་གཉིས་པ་དང་ཡང་ཞབས་བརྟན་བྱེད་རྒྱུ་གི་ཅ་ལག་དེ་ཚོ་སྟོང་པ་རུ་གཙང་མ་རུ་བཟོས་ར། ཨ་ནི་མཉམ་དུ་སྤུ་གུ་ལ་ཡང་དུས་ཚོད་སྟེར་ཡ་གལ་ཆེན་པོ་ར། ཉི་མ་གཉིས་པ་དང་ཚོ་སྤུ་གུ་ལ་དུས་ཚོད་སྟེར། སྤུ་གུ་མཉམ་དུ་ཊའིམ་སི་པེན་ཌ་བྱེད། རྩེད་མོ་རྩེ། ཨ་ནི་སྐྱིད་པོ་བྱས་བསྡད་ཡིན་པ། ཨོ་བྱས་ང་ཚོ་བི་ཌིའོ་བཟོ་ཡ་རག་མ་སོང་། ད་རིང་ཚེས་པ་15་རེད། ཚེས་པ་15་སོང་ལ་ང་ཚོ་དེ་དགོན་པ་སླེབས་ཡོད། ཇེ་རང་དགོན་པ། ཇེ་རང་དགོན་པ། ཇེ་རང་ང་ཚོ་ཀེམ་བཞི་པ། ཨུ་རུ་སའི་ཀེམ་བཞི་པ་ལ་རེད། ཨ་ནི་འོ་དེ་ལ་འཆམ་འཆམ་བྱེད་སླེབས་ཡིན། ཨ་ནི་དགོན་པ་སྐོར་ར་རྒྱབ། མཆོད་རྟེན་སྐོར་ར་རྒྱབ་བྱེད་སླེབས་ཡིན། ཨ་ལ་ཡོད་ཡ་འགྲོ་ལ། ཡ་འགྲོ་བ་འགྲོ་ཡིན་ན་དེ་ཉི་མ་ཡིན་ག་མོ་ར་སྐྲ་ལ་སྒོར་རེད། སྐྲ་བཏང་ཡ་ལ། ཉི་མ་གཅིག་ནི་ཡ་ང་ཚོ་བི་ཌིའོ་བཟོ་ཡ་ཁ་ཡ་མ་ཟེར་ན་ང་ཚོ་ད་སྐྲ་ཤང་སྐྲ་འགྲོ་བཏང་བཞིན་ཡོད། ཡ་འགྲོ་ནིའུ་ལུག་རེད་ད་ལོ། སྐྲ་བཏང་ཡིན་པ་ད་ང་འདི་ལ་ངས་འགྲོ་ཟེར་ཡ་ཁ་ལོ་རེད། འདི་ཚོ་ག་ས་ག་རེད་མ་རེད་མ་རེད། འདི་ཁ་མ་ནག་རེད་ལ། འདི་ལ་ད་རེད། སྐྲ་བཏང་ངེས་འདི་ཡོད། ཨ་ཅག་འདི་ཡོད། ཨ་ཅག་འདི་སྐྲ་དཔེ་ཡག་པོ་བཏང་གི་འདུག་ར། སྐྲ་ཡག་པོ་བཏང་གི་འདུག་ཧང་སང་ཡ་ཡག་པོ་བཏང་གི་འདུག་སྐྲ་ཆུང་ཆུང་ཡིན་ན་ཆུང་ཆུང་ལ་དཔེ་ཡ་འཐེན་གྱི་འདུག་དཔེ་ཡག་པོ་འདུག་ང་བསམ་ཚུལ་ན་ཁ་སང་ཟེར་ཨ་ཅག་ལི་གོང་དཔེ་ཏག་ཏག་མི་འདུག་ཨེམ་ཊི་ནང་ལོགས་དེང་སང་པར་ལར་མང་པོ་འདུག་ཨ་ཡ། གོང་གཅིག་ལས་གཅིག་གོང་ཆེན་པོ་འདི་འདུག་ཨ་ཡ། ང་ཨ་ཅག་དེ་ཡང་ང་ནང་ཡོད་འགྲོ་ཟེར། ཨ་ནི་ཁྱོད་རང་ཚོ་གལ་སྲིད་བཏང་བ་ཡིན་ན་ད་མི་ག་བ་ག་ས་སླེབས་གོ་ར། ལྡི་ལི་འགྲོ་ཡིན་ན་ས་ཕྱོགས་གང་ས་ད་པུ་ར་མི་སླེབས་གོ་འཛོམས་ས་འདི་ག་རང་རེད། ལྡི་ལི་རང་ར། ལྡི་ལི་འགྲོ་མི་སླེབས་པ་ཡིན་ན་ཁྱོད་རང་ཚོ་བུད་བྷི་ཧར་ལ་ས། ང་ཡི་འགྲོ་མ་མྱོང་བུད་བྷི་ཧར་ལ་འདུག་ཡ། ང་ཡི་ད་ཅི་ཞིག་ན་ཨ་ཅག་དམ་བཏང་ཡིན། ད་ལོ་འགྲོ་ར་ང་ཨ་ཅག་དམ་བཏང་ཡོད། གོང་དཔེ་ཏག་ཏག་ཨ་ཅག་ཡི་ཁ་གསང་པོ་དཔེ་ཡག་པོ་འདུག་ཡ། མོ་ར་རང་དམ་བཏང་ཡོད། མོ་བསྡད་ས་དེ་བུད་བྷི་ཧར་རེད་འདུག་ཡ། ཨ་ནི་བ་ལ་ཀོན་ག་རེ་སེ་ལོན་ན་ཅི་ལུག་སེ་ལོན་ན་ཟེར། ཕི་རེཤ་ལུག་ལ། ཕི་རེཤ་ལུག་ལུག་ཕི་རེཤ་ན་ཕི་རེཤ་ལུག་ལ། འདི་ག་རང་རེད། ཁྱོད་རང་ཚོ་གལ་སྲིད་བཏང་བ་ཡིན་ན་ཨ་ཅག་རང་དམ་འགྲོ་རོགས་བྱེད། ཁ་ན་སྐྲ་ཡག་པོ་བཏང་གི་འདུག་ད་ལོ་ཡ། ཕོར་སི་མར་ད་ཡ་ང་རང་ཚོ་བཏང་གི་མེད་ན་མོ་འགྲོ་ཡིན་ན་སྐྲ་དཔེ་ཡག་པོ་བཏང་གོང་དཔེ་ཏག་ཏག་ལེན་གྱི་འདུག་འོ་འདི་ལ་ཡིན་ང་འགྲོ་ཡིན་ན། དེ་དབྱངས་ཅན་རོ་བ་སྐྲ་དེ་ཡག་པོ་དཔེ་བཏང་སོང་། ཡག་པོ་བཏང་སང་སང་ཡག་པོ་ཨ་ཅག་འདི་སྐྲ་ཡག་པོ་བཏང་སོང་། ད་ཡོད་སེ་ཊི་སི་ཕའི་ཆགས་ད། ཁ་ཅིག་ནས་བས་ད་ལྟ་བུ་དེ་སྐྲ་བཏང་ཡོད་ཡིན་ནའི་སྐྲ་ཨེམ་ཊི་འགྲོ་ཧང་སང་། གོང་དཔེ་ཏག་ཏག་གོང་དཔེ་ཡོད་ཏག་ཏག་གོང་ཁེའུ་དཔེ་བཏང་ཨེམ་ཊི་འགྲོ་ལ་མང་པོ་བཏང་མྱོང་ཡོད། ད་ང་འགྲོ་ཡོད་ཡིན་ནའི་སྐྲ་ཨ་ཅག་འདི་དཔེ་ཡག་པོ་བཏང་སོང་། གོང་དཔེ་ཏག་ཏག་སྐྲ་དཔེ་ཡག་པོ་བཏང་ས་དེ། ང་གཅིག་པུ་མ་རེད། ཨ་ནི་ང་ཡི་བྱེད་ར་ཨ་ནི་ཉམས་ཚོད་ཨ་ཅག་ཡི་བཏང་རེད། སྐྲ་ག་འདྲ་ཡག་པོ་བཏང་ཤེས། ཨ་རིན་ཆེན་སྐྲ་དེ་འདྲ་ཡག་པོ་བཏང་། ཨ་ཅག་ཞིག་ལ་ད་ག་རེ་ཟེར་ན། ཨ་བ་ཡ་ཡག་པོ་བཏང་། སེམས་ཅན་ང་སྐོར་སོང་། ར་ནི་ཉི་མ་གཅིག་ལ་མི་གཉིས་ལ་བཏང་ར་ནི། སྐྱིད་བྱུང་སོང་། ར། ཀ་ལི་ཡུལ་རྒྱལ་ས། ཨ་ཟོ་ལ་ཨ། དེ་པ་བེད་ཁང་ཟེར་ཅིང་། དེ་པ་ཁང་ཟེར་བ་ར། ཨའོ། དེ་ཀུན་ཆེ། སྐྲ་ཀ་ལར་བཏང་བཞག་བྱེད་ད། ད་འདི་དེ་དེ་རེད། ཨ་ཡ་ཡ་དེ་འདྲ་བོ་ཀ་པིལ་ཤར་མ། ཁ་དྲོ་དང་། ཀ་པིལ་ཤར་མ། ང་ཚོ་མ་ཁ་ཏུང་གི། ང་ཁྱོད་ང་ལ་ཞོགས་པ་ཟས་མང་གཏོང་གི་མ། ཌི་ཊོག་སི་ཝ་ཊར་རེད་དེ། པའི་ནེ་པལ། ཀུ་ཀུམ་བར། བིཊ་རུཊ། ནིམ་བུ། དེ་དེ་ཆ་དེར་བཞག་ཨ་མ་ལ་ཞེ་འོ་ཞུ་ལ་ཤམ་བུ་ཆུ་ཨ་མ་ལ་ཞག་ད་ཡང་སྟ་གོ་ཏྲི་ར་ད་ལུག་སི་ཅེན་ཇི་རེད་ལེ། དེ་ད་གོ་ཏྲི་རེད་ལེ། ད་ད་མ་ཁྱོད་སི་ལོ་ལོ་པུ་ར་པི་ད། ང་བི་ཌིའོ་སའིཌ་དེ་ཚོ་པི་ཡ་ལོ་རྒྱབ་ཉེ་པི་རོ་ཆུ། སའིཌ་འདི་ཚོ་ཕུད་ད། ད་དེ་ཕུད་ཡ་རེད་དེ། སའིཌ་འདི་ཚོ་ཁྱོད་རང་ཁྱོད་རང་ཕུད་ད། དེ་སའིཌ་ཕུད་ད་ལེ་དེ་སའིཌ། རྒྱབ་ནས་ཕུད་རོགས་བྱོས། ང་བི་ཌིའོ་གེ་ད་ད་ད། འདི་ཕུད་ན་འགྲིག་ཤག་དེ་ཝའོ་ཡ། དེ་ཀ་ལར་ཨེ་འདྲ་རེད་ཤག་ཡག་པོ་བྱུང་འདུག་བྱེད་སྟངས་མི་འདུག་ཡོད་ར། ཡག་པོ་བྱུང་འདུག་གས། འོན་ཏེ་ཡོད་ན་འགྲོ་ས་ཨ་ཅག་བྱེད་སྟངས་མི་འདུག་ཡོད་ར། ནོ་པོ་རོ་ཕེ་ཤ་ནལ་དུ་ཡག་པོ་དཔེ་བྱུང་ཨ་ཅག་ང་ཚོ་ད་ལྟ་ཨ་ཅག་ནི་གསུམ་ཐེ་བ་བཏང་ཡོད་ལ། ང་ཡང་སི་ཊེབ་12་བཏང་ཡིན་པ། ཞོགས་པ་སྐོར་ར་རྒྱག་ས་ཡིན། ཆུ་ཚོད་4་པ་ལ་འགྲོ་ཡིན་སྐོར་ར་རྒྱག་ང་དང་ཡང་གྲོགས་པ་ཨོ་ལུང་ཅོང་ཆུ་ཚོད་4་པ་ལ་སྐོར་ར་རྒྱབ། ཆུ་ཚོད་1་སྐོར་ར་རྒྱབ། ཆུ་ཚོད་5་པ་ནང་ནས་ཡང་ཆུ་ཟས་ཁ་ལག་བཟོས་ཚང་མ་བྱེད་དགོས་ར། ད་རིང་ང་ཚོ་ཅིག་ཨའུཊ་ཕིཊ་འདི་རེད། ང་ཚོ་མོ་ཨའུཊ་ཕིཊ་ད་རིང་ཚེས་པ་15་ར། ང་ཚོ་མོ་ཀུར་ཏི་ཀུར་ཏི་གྱོན་ར། མི་ཚེ་ན་ཀུར་ཏ་དམ་པ་དམ་པ་དང་པོ་གྱོན་ཡིན། ཀུར་ཏ་གྱོན་དྲན་པ། ཨམ་ཤི་བའི་ཚ་ཚ་བོ་འདུག་ཀུར་ཏ་བེ་ནི་ཅི་ཡག་པོ་འདུག་ཀོ་ཊན་ནི་ཅི་ཡག་པོ་འདུག་འདི་ལ་ཡིན། ཨ་ནི་ང་ཚོ་ངའི་ཁ་ཅིག་ནིའུ་ལུག་འདི་རེད། དེ་ང་སྐྲ་ཀ་ལར་བྱས། ངའི་མཚན་འདྲ་བྱས་ར། ཨ་ནི་ང་དབྱངས་ཅན་སྐྲ་བ་དེ་འདྲ། ང་སྐྲ་བཏང་ར་ཡང་མགོ་འདི་ཚོ་རྡིབ་དེ་ག་འགྲོ་ཞིག་མཐོང་གི། དོགས་པ་ཆུང་ཆུང་ང་སྐྲ་བཏང་ནས་ངའི་སྐྲ་འདི་རེད་དེ། སྐྲ་རིང་བ་བྱས་ར། སྐྲ་ལ་ར་ཆོ། ང་ཚོ་མོ་ཡང་ལེགས་པོ་ཟེར། སྐྲ་ཡག་པོ་བཏང་ཟེར། ཨོ་ད་འདི་ལ་འོ་བསམ་སོང་། ང་ཚོ་མཆོད་རྟེན་སྐོར་ར་འགྲོ་ད་ལྟ་རང་ལེན་ར། མཆོད་རྟེན་སྐོར་ར་འགྲོ་ད་ལྟ་རང་ལེན་ཡིན། ང་ཚོ་སྐོར་ར་མང་པོ་རྒྱག་ཐུབ་མ་སོང་། རྗེས་རང་ལ་འགྲོ་ཡིན། ཨ་ཡ་མང་པོ་མང་པོ་འགྲོ་ཐུབ་རྒྱག་ཐུབ་མ་སོང་། ཁ་ཅིག་ལ་ང་སྤུ་གུ་ཆུང་ཆུང་ཡོད་ར། ཨ་ནི་རྒྱག་ཡ་མི་འདུག་ར། ཨ་ནི་ལམ་སང་ནང་ལེན་ཡ། ཨ་མ་དང་པཱ་ལགས་ཁ་ལག་བཟོ་ར། ང་ཚོ་ད་ཁ་ལག་ཡང་ཕར་མཆོད་རྟེན་ལ་ཟ་ན་ཡང་འགྲིག་གི་ར། ཁྱོད་ད་ཨ་མ་དང་པཱ་ལགས་ཁ་ལག་བཟོ་ར། ང་ཨ་མ་དང་པཱ་ལགས་ལུང་པ་གང་བཟོས། ཨོ་མོ་སི་པན་ཡ། ཤ་སྐམ་ལུང་པ་གང་བཟོས། ཤ་སྐམ་བཟོས་ར། འོ་དེ། ཨ་ཡ། རེད། ད་ང་ཚོ་ཡང་འོ་བཞིན་ད་ང་ཨ་མ་དང་པཱ་ལགས་གཉིས་ཀྱི་ཁ་ལག་བཟོ་ར། འོ་བཞིན་ང་ཚོ་ཚང་མ་ཡར་ལོ་ལེན་པ། འོ་འདི་རེད། སྐོར་ར་ཁ་ཤས་ཤིག་རྒྱག་ཡིན་ར། ཨ་ནི་ཞལ་ལག་ཚང་མ་གྲ་སྒྲིག་འདུག་ཞོགས་ཀས་ཉིན་གུང་དགོང་དག་ཚང་མ་འདུག་ར། ཞལ་ལག་གྲ་སྒྲིག་གནང་མཁན་ཨོ་ཤི་གཞན་ཕན་ཚོགས་པ། འོ་དེ་རྟག་པ། ལོ་ལྟར་ལོ་ལྟར། ལོ་ལྟར། ཨོ་ད་ལོ་རྟག་པ་བཏང་གོ་རེད་ལ་ཟེར། ཨ་ནི། གཞན་པ་བི་ཡོད་རེད། ཨོ་ད་དཔེ་ཡག་པོ་ར། ཨོ་ཤི་གཞན་ཕན་ཚོགས་པ། ད་གལ་སྲིད་ཁྱོད་རང་ཚོ་གསར་པ་ཡིན་ན་ར། ཨོ་ཤི་གཞན་ཕན་ཁ་ཤས་ཧ་མ་གོ་མཁན་ཡིན་ན་ཡང་ང་ཚོ་ཡུ་ཊུབ་ནང་ཨོ་ཤི་གཞན་ཕན་ནང་ཡོད་རེད། ང་ཚོ་ད་ལྟ་རང་ནང་ལས་ཡིན། འོ་དེ་ལ་ས་ཡིན་ཨ་རེ་ལ་ས་ར། Oh my god, sorry. འདི་ལ་འོ་སམ་ག་རེ། ང་ཚོ་འགྲོ་ཡིན་ན་ད་ཡ་རྫུན་མ་ཞིག་ཕ་ལ་མཆོད་རྟེན་ཀེམ་གསུམ་པ་ལ་མཆོད་རྟེན་ཡོད། ད་མི་མང་ཆེ་སྐོར་རྒྱག་འདི་ག་རང་ལི་ཡོད། མི་ཡོད་མང་པོ་འདུག་ཡོད་མང་པོ་ཡོད། ཀེམ་གསུམ་པ་གི་མཆོད་རྟེན་ལ། ཨ་འདི་མང་པོ་འདུག་ཡ། ད་ཞོགས་པ་ད་མི་མི་འདུག་ཆུ་ཚོད་3་པ་ཆུ་ཚོད་4་པ་ང་ཚོ་འགྲོ་དུས་མི་མི་འདུག་ད་ལྟ་འགྲོ་ར་ང་ཚོ་མི་ཡོད་མང་པོ། ང་ཡིན་ན་སྐོར་ར་ལྔ་ཙམ་ཞིག་བརྒྱབ་མེད་ཁ་ན་བེ་བི་ཁྱུ་ཡོད་མདུན་ལ། མདུན་ལ་བེ་བི་ཁྱུ་ཡོད། སྐོར་ར་ཞེ་དྲག་རྒྱག་ཐུབ་མ་ཐང་ཕྱིན་ནས་མི་མང་ཆེ་འཚང་ཁ་ཡོད་རྒྱག་འདུག་ཡ། ང་རྒྱག་ཐུབ་མ་སོང་། ཕ་ལ་ཞོགས་པ་ནས་ཕྱིན་ཉིན་གུང་དགོང་དག་ཟ་ཡ་བཏུང་ཡ་ཆུ་ཇུས་ཁ་ལག་ནས་ཕྱིན་པུ་ར་གྲ་སྒྲིག་འདུག་ཞོགས་པ་ནས་ད་སྦྱིན་བདག་ཡོད་ར། ད་མི་འདུག་སྦྱིན་བདག་ཐོན་ཞོགས་པ་ནས་བཏང་ཡིན་རྒྱུ་ར། ད་ང་ཚོ་འགྲོ་ཡིན་ན་ཡང་ཁ་ལག་ཟ་འགྲོ་ཕྱིན་མེད་ཆུ་བཏུང་ཞིང་། ཁ་ལག་ནང་ལ་ཨ་མ་པཱ་ལགས་ཡོད་ར། པཱ་ལགས་ཨ་མ་ལ་ཁ་ལག་བཟོ་རེད། དེ་རིང་ཁ་ལག་ཨ་ཅག་བཟོས་རེད་ར། ང་འགྲོ་ཕྱིན་ན་འདི་ལ་ལས་ཀ་དཔེ་མང་པོ་ཡོད། ཁ་ལག་ང་ད་ལྟ་སྤུ་གུ་གསུམ་བུ་མོ་གསུམ་མ་ཅིག་ཨའི་སི་ཀྲིམ་འདྲ་ཟ། ཨ་ནི་འུ་པར་ཛོ་མང་པོ་ཟོས་ས། དེ་ཚོ་གཟུགས་པོ་བཀྲུས། དེ་ཚོ་དོག་ལོ་ཡོད། ང་ཤ་སྐམ་བཟོ་ཡོད། ད་ལྟ་ཤ་སྐམ་དཔེ་མང་པོ་བཟོ་ཡོད། ང་རང་ངའི་ལས་ཀ་འོ་དེ་ཡིན། དེ་རིང་ང་ག་འདི་འདུག་ཡོད་ལ་ཀོ་མེན་ནང་ལ་བྲིས་ཨ། རེད་རེད། ང་ཚོ་ཚང་མ་ཁྱོད་གཅིག་པུ་མ་བཏང་། ཨ་ལེ། ང་ཚོ་ད་ནིའུ་ལུག་ར་ཡ། ང་ག་འདྲ་འདུག་ང་ག་འདྲ་འདུག་ལ་ལ་ཀུ་ཅི་ཀུ་ཅི་ལ། འདི་ལ་བ་སོང་ཁ་ས། ཨོ་ལོ་བི་ཌིའོ་རྒྱག་ར་དཔེ་འཚེར་པོ་འདུག་ད་འུ་ནུ་འོ་རང་། མང་ད་ང་བི་ཌིའོ་རྒྱག་མ་ས། བི་ཌིའོ་རྒྱག་ར་འཚེར་པོ་དཔེ་འདུག་ར་ཡ། ཁ་ནོ་ཁ་ཤས་བུ་དེ་ཚོ་ད་སྙིང་རྗེ་ཨེ་འདྲ་རུ་འདི་ད་བུ་ལ་ད། ཨོ་ཁ་བི་ཌིའོ་རྒྱག་ར་ཡོད་འཚེར་པོ་འདུག་ཁ་ཤས་བུ་མོ་ཁ་ཤས་ཡོད། ཨེ་འདྲ་རུ་བྱེད་འདུག་ར་ཡ། དེའུ་ཅི་མི་འདུག་དེའུ་མི་འདུག་ཡ། ད་སྙིང་རྗེ་ཁ་ཤས་ཡང་ངོ་ཚ་ཡི་ཡོད་ངོ་ཚ་ཡི་ཡོད་ན་ག་རེ་ཡིན་ན་ད་ཨ་ཤི་ར། ཡང་འགྲོ་ཁྱོད་ཚོ་རེད། ད་ནེག་སི་ཊའིམ་ང་འོ་དེ་ཀེམ་ར་འོ་དེ་རམ་དེ་ར་ཀེམ་ར་ང་བི་ཌིའོ་རྒྱག་དགོས་མེད། ལམ་སང་ང་ཀེམ་ར་ཨེ་འདྲ་བྱས་ཡོད། ང་རྒྱག་མེད། འོ་དེ་ཡ་དེའུ་མི་འདུག་ཡ། འགྲོ་བྱེད་འདུག་ར། ཨ་ཤི་ཁྱོད་ནས་ཡང་ད་མ་རེད། རྒྱག་ཐུབ་དོ་མི་སྐྱིད་ལ། ང་ནས་ཡང་བི་ཌིའོ་རྒྱག་ཐུབ། ད་རྒྱག་དགོས་ཡོད་ར། ད་ཡུ་ཊུབ་པ་རེད། བི་ཌིའོ་རྒྱག་དགོས་ཡོད་ར་ཡ། ངོ་ཚ་སོང་ང་ག་རེ་ན། ག་ཅི་ལབ་ན་གཅིག་གཅིག་གཅིག་བསྟན་ག་ལ་བི་ཌིའོ་དེ་ངེད་ཀྱི་ཨུ་རི་ས་མི་ཚང་མ་ག་ཅི་རྒྱག་དགོས་ལབ་ན། ཨུ་རི་ས་ཡུ་ཊུབ་བཟོ་མཁན་དེ་ཏིས་ཁག་པོ་རེད་ད། ད་ང་ཚོ་རོ་ཞུ་ད་ནི་ཨེ་འདྲ་ཞིག་ལོང་རྒྱོ་ར་ཡ། ཨུ་རི་ས་མཐོང་གོ་ར། ཨུ་རི་ས་ག་འདྲ་དོ་ད་མི་མཐོང་གོ་ར་ཡ། འོ་དེ་ངས་རྒྱག་གོ་ར་ད་བི་ཌིའོ་ཡ་ཨེ་འདྲ་ཞིག་ཨེ་འགྲོ་བྱེད་འདུག་ར་ཡ། ག་ར་ཡ་ཁོང་ཚོ་སེམས་དེ་ཏོ་ང་དེའུ་ཅེ་མི་འདུག་ཨེ་འདྲ་འགྲོ་བྱེད་ར་ཡ། ཨོ་སྙིང་རྗེ་ཁ་ཤས་ཡ་སྙིང་རྗེ། ང་ཁ་ཤས་ང་དགོང་མོ་ཨ་པར་མི་ཤན་ཞུ་གི་ཡོད། ང་ཡ་ཨ་ཅག་བི་ཌིའོ་རྒྱག་བི་ཌིའོ་ཨ་ཅག་བི་ཌིའོ་རྒྱག་འགྲིག་གི་རེད་ལ་ར། ཧུང་རྒྱབ་རྒྱབ་རྒྱབ་ལས་དུ་སྙིང་རྗེ་ཡོད། ཨ་ལ་བ་སིང་ཨ་ཅག་འདི་ཚོ་སྙིང་རྗེ། བི་ཌིའོ་རྒྱག་ལ་ར་རྒྱབ་རྒྱབ་ལས་ང་བི་ཌིའོ་རྒྱག་འབའ་དཔེ་སེམས་པ་སྐྱོ་བོ་བི་ཌིའོ་རྒྱག་ན་བདེ་བོ་འདུག་ར། ལ་ན་ཡང་ཡང་ཁྱོད་རང་རྒྱལ་ལ་དཔེ་སྐྱོ་བོ་རེད། ཡང་ཁྱོད་རང་ཅིག་རྒྱབ་སྟངས་ཡོད་ར། ཡ་ཁ་ཤས་ཨེ་འདི་ཨེ་འདི་མང་པོ་ཞིག་ད་ཁྱོད་རྒྱབ་པ་ཡིན་ནའི་ཁྱོད་འཚེར་གྱི་རེད་ཡ། ཁ་ཤས་ཨ་ཅག་འདི་ཚོ་རྒྱག་རྒྱག་རྒྱུ་མོ་ཚང་ཚང་ཞིག་དགའ་བོ་ཞིག་ད་ག་ལ་ལ་ཁོ་ཚོ་བས་སྙིང་རྗེ། ད་ཁོ་རང་ཚོ་སྤུན་ཀྱག་འདྲ་བོ་ཕྱི་ལོགས་ལ་ཡོད་རྒྱུ་ཚོ་ཡང་ལྟ་ན་ཨོའེ་ཁྱོད་ཊི་བེ་ཊན་སིས་ཊར་ན་ཁྱོད་མཐོང་ས་ལ་ད་སུ་སེམས་པ་དགའ་སྣང་རུ་ཤི་ལི་ད་འོང་འདི་རེད། ཁ་ཤས་ཡང་རྒྱ་ར་ད་དོགས་པ་ཡག་གི་རོ་ཞིག་ར་ནི་ང་ཚོས་ད་རྒྱ་ངེས་རེད་ཡ། ད་དུང་རྒྱ་ར་ད་འཚེར་པོ་རོ་ཞིག་ཆགས་ཡོད་ད། ཨ་ལས་ད་ཉོ་ལ་ང་འདི་ལ་བི་ཌིའོ་རྒྱ་ར་ལམ་སང་མི་ང་མ་རྒྱ་ཏག་ཏག་ཡིན་བསམ་གི་མ་རྒྱ་ར་ཏག་ཏག་ཡིན་བསམ་གི་ང་ཡོང་ནི་ནེག་སི་ཊའིམ་ཏག་པོ་ཞིག་མི་འདི་ཚོ་འདི་བྱིས་ད་མ་བྱེད་ཡ་ལོ་ཡ། རྒྱུ་མོ་ཤོར་ཤག་ལོ། ང་ཚོ་འགྲོ་ང་ཚོ་འགྲོ་རྒྱུ་མོ་ཤོར་ཤག་ད་ལས་ར། འོན་ཏེ་རེད། ཨ་ནི་ད་ད་རེས་བརྙན་ཐུང་འདི་ང་ཚོ་ད་རང་མཚམས་བཞག་ཡ་ར། ཨ་ཡ་ཕྱི་དྲགས་སོང་ལ་དཔེ་མང་པོ་ཡོད། ཁ་ལག་ཟ་རྒྱུ་ཡིན། ད་ལྟ་ཡང་བི་ཌི་ཡོ་ཨེ་ཌིཊ་བྱེད་དགོས་རེད། ཡ་ཡ་ཚང་མ་ཐུགས་རྗེ་གནང་། ང་ཚོའི་བརྙན་ཐུང་འདི་ལ་ང་ཚོ་གི་ཆེ་ནལ་ལ་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་པ་ལ་ང་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ། རྗེས་མ་བརྙན་ཐུང་ལ་མཇལ་ཡོང་།